བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དོ་སྣང་གནང་དགོས་ཡ། ཅིག་ཚང་མས་ད་ཅིག་འདིའི་ཐོག་ལ་སྐུ་ལས་སྐྱོན་དགོས་ཡ་ཅིག་ད་གཉིས་ཆགས་ཀྱི་འདུག་ལགས། དང་པོ་དེ་ད་ཆིག་སྒྲིལ་རེད་བ་ལགས། ད་ཆིག་སྒྲིལ་དེ་ང་ཚོ་འདི་ཐོག་ད་ག་དུས་ཡིན་པའི་ནས་ཅིག་ད་མ་འདོན་མ་ནས་ཤིང་སྐྱོ་དེ་བ་རེད་ལགས། ཉེ་ཆར་ང་ཕ་གིའི་ད་ནི་དེ་ཕྱི་རྒྱལ་ཨ་ཅེ་ལགས་ཅིག་ཡོད། ད་ང་ཚོ་ངོ་ཤེས་ནས་ད་ལོ་20་ལྷག་ཙམ་འགྲོ་བ་རེད། ཁོ་རང་གིས་འདི་འདྲ་ཅིག་ང་ལ་ཅིག་གསུངས་སོང་། སྔོན་མ་ད་ཅི་ཕལ་ཆེར་1662་63་དུ་བ་ཡིན་ས་རེད་ལགས། དེ་དུས་སྐུ་ངོ་ས་དབང་ཆེན་པོ་སྐུ་ངོ་རྒྱ་ལོ་ཐོན་ལགས་དེ་ནིའུ་ཡོག་ཅིག་ཕེབས་པའི་སྐབས་ལ། དེ་དུས་ད་ལྟ་ལས་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཇོརྗ་ཀེ་ནན་ཟེར་ཞིག་ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་ཡོད་རེད། ད་ལྟ་དེ་འདྲས་ཅིག་དེ་དུས་ཡར་བཅར་ཤག་ཇོརྗ་ཀེ་ནན་ད་ཁོ་རང་ད་ལྟ་ཀོན་ཊེན་མེན་ཊི་ཐེ་ཨོ་རི་གི་པཱ་ལགས་བརྩི་གི་ཡོད་རེད་བ་ལགས། ད་ལྟ་སི་ཊེཊ་ཌི་པཱར་ཊི་མེན་ཊི་ནང་ཕྱག་ལས་མང་པོ་ཞིག་གནང་། ད་ཨུ་རུ་སུ་ཐོག་མཁས་དབང་བརྩི་གི་ཡོད་རེད་ལགས། ད་དེ་དུས་བོད་དོན་དང་གང་འདྲ་འབྲེལ་བ་ཆགས་མིན་ན་སྐུ་ངོ་ཡར་འདུག་སེ་ཡར་བཅར། ཨ་ནི་བོད་དོན་ཐོག་ལ་ཡར་ཅིག་གནས་ཚུལ་ཞིག་ཡར་འདུག་སེ་འབོད་སྐུལ་ཞུས། ཨ་ནི་དེ་བ་ད་རྒྱབ་སྐྱོར་གནང་རོགས་གནང་། ཕྱག་རོགས་གནང་རོགས་གནང་། དེ་དུས་ཇོརྗ་ཀེ་ནན་གྱིས་མར་འདུག་སེ་དེ་འདྲས་ཅིག་གསུངས་ཡོད་ས་རེད། ད་ཅིག་ཁྱེད་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ད་ཅིག་རིག་གཞུང་སྐད་ཡིག་སྲུང་སྐྱོབ་འདི་ཚོ་ད་ཅིག་ཁག་པོ་དེ་ཡོད་རེད། དེ་ཡིན་ནའི་ད་ཅིག་ག་རེ་ལ་འགྲིག་འགྲོ་གི་རེད། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་ཁྱེད་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ཕར་ཚུར་ཡོད་རེད་བ། ནང་འཁྲུག་ཡོང་ཡ་དཔེ་ཉེན་ཁ་ཡོད་རེད། དེ་འདྲས་ཅིག་འདུག་གསུངས་བཞག་གནང་། དེ་ཡིན་ཙང་ད་འདུག་ས་ཅན་མང་ཆེ་ད་ཅིག་ཉམས་མྱོང་ཡོད་མཁན་ད་གཞན་དག་ད་བཙན་བྱོལ་སྤྱི་ཚོགས་མང་པོ་ཞིག་འདུག་ཐོག་ནས་གཟིགས་ནས་ད་གསུང་གི་ཡོད་རེད་བ་ལགས། དེ་ཡིན་ཙང་ནི་ད་ལྟ་ང་ཚོ་ད་བོད་པ་གྲངས་ཀ་མང་པོ་ཞིག་ཡོད་མ་རེད། དེ་ཡིན་ནའི་ད་ཅིག་བར་ལ་ད་གནས་ཚུལ་དང་འགྲོ་བ་ཕར་ཚུར་ད་ཅིག་སོ་སོའི་ཆོལ་ཁ་དང་ཆོས་ལུགས་གཞན་དེ་ཚོ་ད་ཅིག་བར་ལ་ཐོན་བསྡད་ཀྱི་འདུག་བ་ལགས། དེ་ཡི་ད་རེས་ད་གཅིག་སྒྲིལ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ལའང་ད་ཆགས་ཡོད་འདུག་ལགས། དེ་ནས་གཅིག་སྒྲིལ་ལས་ད་གལ་ཆེ་མེད་ནས་ད་དེ་ང་རང་སེམས་ནང་ལས་དེ་ནས་ཡང་སེ་ཅིག་འཁོར་བསྡད་འདུག་ལགས། འདི་ད་ཞུས་པ་ཡིན་ན་འདི་རེད་ཤག་ཅིག་སྒེར་དང་སྤྱི་པའི་གི་བར་ལ་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་བ་ལགས། ད་དེ་ངས་འདུག་སེ་བལྟས་པ་ཡིན་ན་ང་ཚོ་མང་པོ་ཅིག་དེ་དབྱེ་བ་དེ་ད་ལྟའི་ཡག་པོ་ཞེ་དྲག་ཕྱེ་ཐུབ་ཀྱི་མེད་པ་བཟོ་ཞིག་ང་དེ་མཐོང་འདུག་བསམ་སོང་ལགས། ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ཅིག་ང་ཚོ་ལས་ཀ་ག་འདྲ་བྱེད་ཀྱི་ཡོད་ནའི་ལགས། གཞུང་ལས་ཀ་བྱེད་ཀྱི་ཡོད་ནའི། གཞུང་འབྲེལ་མིན་ཚོགས་པ་ཡིན་པ་ཡིན་ནའི། ཅིག་བོད་པའི་དཀའ་རྙོག་དང་འབྲེལ་བ་ཡོད་པ་ཡིན་ན་ད། ད་དེ་ཡིན་གཅིག་མིན་གཅིག་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་མེད་པ་ཡིན་ནའི། ཏན་ཏན་ད་འགན་དམིགས་བསལ་ཆེ་བ་རེད་བསམ་གྱི་འདུག་ལགས། ཅིག་ཞོགས་ཀས་ཆུ་ཚོད་9་པ་ཡར་ཕེབས། ཆུ་ཚོད་5་པ་6་པ་ཚུར་ལས་ཁུངས་མར་ནང་ཚུར་ཕེབས། ཨ་ནི་ཅིག་འགན་མེད་པ་བཟོ་ཞིག་འདི་གནང་པ་ཡིན་ན་ངས་ཏན་ཏན་བསམ་བསྡད་ཡོད་མ་རེད་བསམ་གྱི་འདུག་ལགས། ད་དེ་ངས་ཞུ་དགོས་ཡ་དེ་ད་འདས་པའི་ལོ་གཉིས་ནང་ལོ་གཉིས་གསུམ་དེ་ཌི་སི་ནང་ལོགས་ལ་དེ་འདྲའི་ཅིག་གནས་ཚུལ་གཉིས་སུ་གོ་ཡི་འདུག་ག་ནས་དངོས་གནས་དེ་སེམས་པ་སྐྱོ་ཡིན་སོགས་ཅིག་ད་དེ་འདྲ་ག་འདྲ་རེད་བྱས་ན་བསམ་བསམ་པ་ཞིག་དེ་ཚོར་ཤུགས་ཆེན་པོ་ཞིག་སླེབས་སོང་། དང་པོ་དེ་སྔོན་མ་འོས་བསྡུ་ཆེན་པོ་སྐབས་ལ་གོ་ཡ་ལ་ད་ཅིག་དེ་ཌི་སི་ནང་ལོགས་ད་ཅིག་འོས་ཤོག་བླུག་པའི་སྐབས་ལ་སྔོན་འགྲོ་ནང་ད་ང་ཚོ་ཁག་གཉིས་སུ་ཡོད་རེད་བ་ལགས། ང་ཚོ་དོན་གཅོད་ལས་ཁུངས་ནང་ནས་ཕེབས་ནའི་འགྲིག་གི་རེད། རྣམ་པ་ཚོ་དེ་འོས་གཞི་ནང་ནས་འགྲིག་གི་རེད། ད་དངོས་གཞི་སྐབས་ལ་ས་ཆ་གཅིག་ལ་ཕྱིན་ན་ཟེར་ནས་བསམ་ཚུལ་ཞིག་ཐོན་ཡིན་ས་རེད། ད་རྣམ་པ་ཚོ་ནང་ལོགས་ལ་ཕར་ཚུར་འདིའི་ཐོག་ལ་བསམ་ཚུལ་མ་མཐུན་པ་བྱས། ཁ་ཤས་ཀྱིས་ད་དོན་གཅོད་ལས་ཁུངས་འགྲོ་གི་མེད་ཟེར་བ། ང་ཚོ་འོས་གཞི་རང་བྱེད་ཀྱི་ཡིན་ཟེར་དེ་འདྲའི་གསུང་མཁན་བྱུང་ཤག་ད་དེ་དངོས་གནས་ངས་གང་འདྲ་ཞིག་དགོངས་པ་བཞེས་ཀྱི་ཡོད་ན་གོ་སང་ཚུལ་མི་འདུག་བ། ག་ཅི་ཟེར་ན་ང་ཚོ་སོ་སོའི་གི་སྐུ་ཚབ་དོན་གཅོད་ལས་ཁུངས་དང་སོ་སོའི་སྒྲིག་འཛུགས་དང་སོ་སོའི་གི་ད་ཅིག་གནད་ཡོད་མི་སྣ་ཚོ་ང་ཚོས་ཡར་མ་བཀྱག་ན། ང་ཚོ་གིས་ཡར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཕྱི་ལོགས་འདི་ཁག་པོ་རེད་བ། དེ་ཡིན་ཙང་ནི་དེ་འདྲའི་ཐོག་ནས་ངས་ད་ཅིག་ག་ལབ་དགོས་རེད། ཅིག་སྒེར་དང་སྤྱི་པའི་གི་འདི་བར་ལ་བསམ་བསམ་ང་ཚོ་ཅིག་དགོངས་པ་བཞེས་སྟངས་འདི་ཅིག་ག་ལབ་དགོས་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་བསམ་ཞིག་འདུག་ལགས། འདི་ནང་བཞིན་ད་དུ་བ་ལ་ཅིག་ནམ་རྒྱུན་སོ་སོ་ལས་ཀ་ད་ཡོད་རེད་བ། འགན་ག་རེ་འཁྱེར་གྱི་ཡོད་ནའི་ཨ་ནི་ཡང་ཅིག་སྤྱི་པའི་འགན་འཁྱེར་ན་ཅིག་འགྲིག་གི་མེད་པ་སོགས་དེ་འདྲའི་ཡང་གནས་ཚུལ་གོ་ཡ་འདུག་བ་ལགས། ད་དེ་ཚོ་ཡིས་ངས་ད་ཅིག་ཏག་ཏག་རེད་ལེགས་མི་འདུག་བསམ་གྱི་འདུག་ག་ཅི་ཟེར་ན། ང་ཚོ་དེ་མི་ཧྲ་ཡོད་མ་རེད། ཨ་ནི་འདིའི་ནང་ལོགས་ལ་ཅིག་ད་མི་དགོངས་པ་བཞེས་སྟངས་འདི་ཡག་མཐོང་ཡ་བྱས་ནས་སྒྲིག་གཞི་དང་འདི་བཟོས་གནང་གི་ཡོད། དེ་ཡིན་ནའི་ད་ འགན་འཁྱེར་ཡ་དང་དེ་འདྲས་ཅིག་བར་ལ་ཡང་མང་པོ་ཅིག་འདུག་ཅིག་བཀག་འགོག་དང་དེ་མང་པོ་བཟོས་པ་ནས་ངས་འདི་བ་ཕྱག་ལས་གནང་མཁན་དང་མང་པོ་ཅིག་ད་ལྟ་ཡི་མང་པོ་ཡོད་པ་དེ་ནས་འཇོམས་ཕྱིན་ཨ་ནི་ཁག་པོ་ཞེ་པོ་ཆགས་རེད་བསམ་གྱི་འདུག་དེ་ཡིན་ཙང་ནི་ད་འདི་རེད་ཤག་ད་སོ་སོ་སྒེར་གྱི་ད་ཅིག་ལས་ཀ་དང་འཚོ་བ་ག་རེ་ཡིན་མིན་ནས་རེད་བ་ནོ། དེའི་མཉམ་དུ་ད་སྤྱི་སེམས་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཉེ་ཆར་འོས་བསྡུ་སྐབས་ཡིན་པ་ནས་ད་རྒྱུན་དུ་ད་གོང་ས་མཆོག་ཡིན་པ་ནས་གསུངས་བསྡད་ཡོད་རེད། ད་ཅིག་ཡ་རབས་བཟང་སྤྱོད་ཉམས་ཤག་ཡིན་ནའི་ངས་ཏོག་ཙམ་བལྟས་པ་ན་ཅིག་སྤྱི་སེམས་འདི་ཅིག་ག་ལ་གང་འཚམ་ཅིག་ཉམས་བསྡད་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལ། ད་དེ་ང་ད་རེས་ཡི་གོང་ད་ལྟ་མ་འགྲོ་ངེས་ལ་ཅིག་སྐད་ཆ་མང་པོ་རེ་ཆགས་སོང་། ཡིན་ནའི་ཞུ་འདོད་བྱུང་། འདི་ཡང་ཞུ་ཡ་འདི་ཡང་ཅིག་ག་ལ་བ་རེད། ང་ཚོ་ཚོ་ལ་ཡང་ཅིག་སྡུག་པ་ཐོག་ནས་དང་ཡང་དེ་འདྲ་མེད། དེ་ཅིག་ཡང་ཞུས་བཞག་ན་བསམ་སོང་། ད་ང་ཚོ་ཚང་མ་དེ་མཉམ་དུ་ཕྱག་ལས་གནང་ནས་ད་དེ་དོན་གཅོད་གསར་པ་ཞིག་ཏུ་ཕེབས་ཡོད་རེད། ཨ་ནི་ང་རང་ཡིན་པའི་རྣམ་པ་ཚོ་གི་ད་དོན་གཅོད་གསར་པ་རྒྱབ་སྐྱོར་བརྒྱ་ཆ་100་གནང་གི་རེད་བསམ་ནས་ཡིད་ཆེས་དང་རེ་བ་གཙང་མ་ཡོད་ཞུ་ཡ་ཡིན་ལ། དེ་ཅིག་ཞུ་དགོས་བྱུང་། དེ་ནས་མཐའ་དོན་ད་ལགས་ད་གི་དེ་ཚོགས་གཙོ་རྣམ་རྒྱལ་ལགས་ཀྱིས་གསུངས་སོང་། ང་རང་སྒེར་ཐོག་ལ་ཞུས་པ་ཡིན་ན། དེ་ནས་ཕར་ཕྱིན་ནས་ཨ་ནི་སྤྱི་ཟླ་10པ་ནས་ཕར་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཕར་ཡང་ཡོད་ཡང་མུ་མཐུད་ནས་ཞབས་ཞུ་ཞུ་ཡ་ཡིན་ཞུ་ཡ་ཡིན། དུ་བ་ད་བཀའ་ཤག་སྲིད་སྐྱོང་དུ་བ་ཡང་ཅིག་འགན་ཁ་ཤས་ཤིག་ཏུ་གནང་སོང་། ད་གཙོ་བོ་མ་འོངས་པའི་ལོ་གཅིག་གཉིས་ནང་ལོགས་ད་ཅིག་ཤུགས་རྒྱབ་ས་དེ་ལ་ད་ནས་རྣམ་ཚོ་ཞུ་བཞིན་འདུག་ལ། ད་ལྟ་འདི་ཡིན། ད་ང་ཚོ་ད་ལྟ་དཔལ་འབྱོར་ལས་ཁུངས་འོག་ལ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཞུ་བ་རེད་ལ་སཱར་ཟེར་ཞིག་ད་འདི་བཀའ་ཤག་སྐབས་14པ་ནས་བྱས་ནས་དེ་དུས་ནས་ད་ཅིག་དགོངས་གཞི་ཡོད་རེད། ད་ཅིག་འདི་ང་ཚོ་སཱར་འདི་ད་རང་དབང་ཡོད་པའི་རྒྱལ་ཁབ་དང་བསྡུར་བ་ཡིན་ན་ཨ་རི་སོགས་བསྡུར་བ་ཡིན་ན་ཨ་རི་གཞུང་བསྡུར་བ་ཡིན་ན་ད་ལྟ་USAID འདུག་པ་ལ། ཨ་རི་གཞུང་ནང་ལ་ད་འཛུགས་སྐྲུན་དང་ཅིག་ག་ལོག་ད་སྤྱི་ཚོགས་ནང་ལོགས་ལ་མང་ཤོས་ཨ་རི་མ་རེད། ཕྱི་ལོགས་ད་ཨ་རི་གཞུང་གི་ད་ཅིག་ཕྱི་སྲིད་ཀྱི་ད་སྲིད་ཇུས་ལྟ་བ་ག་རེ་འདི་ཟིན་ནས་ད་དུ་བ་ལ་རྒྱལ་ཁབ་མང་པོ་ཞིག་ནང་ད་དུ་འཛུགས་སྐྲུན་ཐོག་རོགས་གནང་གི་ཡོད་རེད་པ་ལ། ཨ་ནི་འདི་ནང་བཞིན་ད་ཁེ་ན་ཌ་ཡིན་པས་ནས་EU རྒྱལ་ཁབ་མང་པོ་ཞིག་ནང་ལ་དེ་འདྲས་ད་དམིགས་བསལ་གཞུང་ནང་ལོགས་ད་དམིགས་བསལ་མང་ཆེ་ཕྱི་སྲིད་ལས་ཁུངས་ནང་ལོགས་རེད། དེ་འདྲས་ཡང་སྡེ་ཚན་ལོགས་ཀ་ཞིག་ཏུ་ཡོད་རེད་ལ། ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པས་ནས་དེ་འདྲའི་ཆེན་པོ་རང་དུ་ཡོད་མ་རེད། དེ་ཡིན་ནས་དེ་འདྲས་བཙུགས་ཐུབ་ན་ཟེར་ཞིག་བཀའ་མོལ་འགྲོ་བསྡད་ཡོད་རེད་ལ། ད་དེ་ཡིས་ད་ལྟ་ཅིག་ཁྲ་ལ་ཁྲིམས་ཁུར་ཚོགས་ཀྱི་མ་ཞིག་ཞུ་ཞུ་ཞིག་ང་ཚོ་ཅིག་ལས་གཞི་རྒྱ་ཆེ་ཡ་ཅིག་ད་ཚགས་ཚུད་བཞག་ཅིག་གནང་ཐུབ་པ་མ་རེད། ད་དེའི་ཐོག་དེ་ཤུགས་རྒྱབ་སོང་ན་ཁ་སང་སྲིད་སྐྱོང་དུ་བཀའ་གནང་གི་འདུག་ཨ་ནི་ལགས་ང་རང་ཕྱོགས་ཡིན་དེ་ནས་ཞུས་ཡིན་ལགས། ད་ཕར་ཕྱིན་ནས་སོ་སོ་ག་ཚོད་ཕག་ཚོད་ལ་དེའི་ཐོག་རང་ཞབས་ཞུ་ཡ་འདུག་ཟེར་ན་རྩིས་རྒྱག་གི་ཡོད་ཞུ་ཡིན། འདི་ནང་ད་དུ་བ་ད་ལྟ་ལས་གཞི་ཁག་མང་པོ་ཞིག་འདུག་ནོ། ལས་གཞི་ཡོད་པ་དེ་ཚོ་ཡང་ཅིག་བཙན་བྱོལ་ཡོད་པའི་བོད་པ་གཅིག་པོ་ད་ཡང་ཅིག་ངས་འདུག་འབྲེལ་བ་རང་བྱེད་དགོས་མི་འདུག་བསམ་གྱི་འདུག་དེའི་སྒང་ད་དུ་བ་ང་ཚོ་ཕྱི་རྒྱལ་ཡོད་པའི་ད་བོད་པ་མང་པོ་ཞིག་འདུག་ལོ་ལྟར་རེ་བཞིན་མང་མང་འགྲོ་གི་རེད། འདི་ཡང་འདུག་རེད། ད་ཅིག་ག་རེ་རེད་ནས་ད་དེའི་བར་འབྲེལ་བ་དེ་བཞག་ཐུབ་ཡ། དེ་ནས་ད་ད་ལྟ་ནང་ལོགས་ལ་ད་ཅིག་ཨ་རི་གཞུང་དང་ཁེ་ན་ཌ་གཞུང་ནས་རོགས་དངུལ་གནང་བཞག་ཡོད་ནང་ལོགས་ནས་འདུག་པ་ད་ཅིག་དངུལ་ཁང་རྒྱག་སོགས་ད་དེ་ནང་བཞིན་ཅིག་འགོ་ཁྲིད་ད་ཡོད་རེད་པ་ནོ། དེ་འདྲས་ཡང་གསོ་སྐྱོང་བྱེད་ཡ་དེ་འདྲས་ལས་གཞི་དེ་ནང་བཞིན་ད་ལྟ་ད་དཔལ་འབྱོར་འདུ་འགོད་ཞུ་ད་ཞུ་མང་པོ་བྱས། དེ་གལ་ཤོས་དེ་རེད་ཞུ་ནོ། ད་ང་ཚོ་བཙན་བྱོལ་ཡོད་པའི་ད་བྱུང་ན་བོད་ནང་ལོགས་ལ་ང་ཚོ་མཉམ་ཐུབ་ན་གལ་ཆེན་པོ་རེད་པ་ནོ། ཡིན་ནའི་ད་བཙན་བྱོལ་ཡོད་པའི་བོད་པ་ཚོ་གི་ནུས་པ་འདི་ད་གཅིག་ལ་ཕར་ག་ཚོད་སྤུངས་ཐུབ་འདུག་ནའོ། ད་ཁ་སང་ང་ཚོ་དེ་གྷེ་རི་སན་ཚོགས་འདུ་འདི་གཙོ་བོ་དམིགས་ཡུལ་ད་རང་རེད། ད་རྒྱ་གར་ཕར་ཕྱིན་མིན་ནས་ལ་ང་ཚོ་དངོས་གནས་ད་ལྟ་མི་དུ་འདུག་མི་མ་འདང་བ་རེད་མི་འདུག་ནའོ། རྣམ་པ་ཚོས་ནས་དེ་ཕྱག་ལས་གནང་གི་ཡོད་རེད། གཞོན་སྐྱེས་ཚོ་ཡིན་པས་ནས་དངོས་གནས་ད་ཕྱག་ལས་ཡག་པོ་གནང་ཡས་རྐྱང་རེད་ཤག་ཡིན་ནའི་ད་འདི་ཚང་མ་ཕར་བོད་རྩ་དོན་ལ་ཕན་ཡ་ཡོད་པ་ཅིག་བོད་སྤྱི་པ་ལ་ཕར་ཅིག་བརྒྱ་ཆ་100་སྤུངས་མ་ཐུབ་པས་ནས་ད་ག་ལ་གང་འཚམ་ཞིག་འདིའི་ཕྱོགས་ཕར་སྤུངས་ཐུབ་ཡ་གང་ཞུ་མཁན་ཚོ་ཡིན་པས་ནས་ད་ག་ཟེ་གི་དགོངས་པ་བཞེས་ནས་ཨ་ནི་ཕྱག་ལས་གནང་ཡ་གལ་ཆེན་པོ་རེད་བསམ་འདུག་ཨ་ནི་མི་མང་ཚོ་ཡིན་པས་ནས་འདིའི་ཐོག་ལ་རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད་བསམ་འདུག་ནའོ། ད་རེས་འདི་རེད་བཞིན་ཨ་ནི་ད་དེ་ད་རེས་ང་DC ནང་རྒྱུས་མངའ་ཞེ་དྲག་བྱུང་མ་སོང་། ད་ཡིན་ནའི་འདས་པའི་ལོ་གཉིས་ནང་ལོགས་ལ་ལའོ་ད་དེ་མང་པོ་ཞིག་མཇལ་བྱུང་སོང་། མཛད་སྒོ་ཞིག་གང་ག་ཚོད་ཆགས་པ་ཡིན། ཨ་ནི་རྒྱབ་སྐྱོར་གནང་བ་དང་ཨ་ནི་དུ་མཉམ་དུ་དེ་འབྲེལ་བ་བཞག་གནང་བ་ཐུགས་རྗེ་གནང་ཞུ།